ལོ་རྒྱུས་18པ་ཡི་ལེའུ་དྲུག་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ཨ་མ་ལེག་པ་རྣམས་ཀྱིས་དཱ་བིད་ཀྱི་མི་རྣམས་སྐྱོང་བའི་རྗེས་སུ། ཡ་ཧོ་ཝཱ་དཀོན་མཆོག་གིས་དཱ་བིད་ལ་ཕྱག་རོགས་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། དཱ་བིད་དང་ཁོང་གི་མི་རྣམས་སོ་སོ་ཡི་གྲོང་ཁྱེར་ཟིག་ལག་ལ་སླེབས་པ་དང་། ཨ་མ་ལེག་པ་རྣམས་ཀྱིས་གྲོང་ཁྱེར་དེ་སྐྱོང་ཡོད་པ་ཁོ་ཚོ་ཡིས་མཐོང་བ་རེད། ཨ་མ་ལེག་པ་རྣམས་ཀྱིས་དཱ་བིད་ཀྱི་གྲོང་ཁྱེར་ནང་དུ་ཡོད་པའི་བུད་མེད་དང་རྒན་རྒོན་གཞོན་གཞོན་ཚང་མ་ཟིན་པ་དང་། ཡིན་ན་ཡང་མ་བསད་པར་ཁྲིད་འགྲོ་བ་རེད། དེ་ནས་དཱ་བིད་དང་ཁོང་གི་མི་རྣམས་ཀྱིས་གྲོང་ཁྱེར་དེའི་ནང་དུ་མེ་ཡིས་གཏོར་བཤིག་བཏང་ཡོད་པ་མ་ཟད། ཁོ་ཚོ་ཡི་བུ་དང་སྐྱེ་དམན་ཚང་མ་ཁྲིད་འགྲོ་ཡོད་པ་དེ་མཐོང་བ་རེད། དཱ་བིད་ཀྱི་སྐྱེ་དམན་གཉིས་ཀ་ཡང་ཁྲིད་ཟིན་པ་དང་། ཁོ་ཚོ་དེ་མཐོང་ནས་སྐད་ཤུགས་ཆེན་པོ་ངུས་པ་རེད། མི་དེ་ཚོ་སེམས་པ་ཕངས་ནས་དཱ་བིད་ལ་ཁོང་ཁྲོ་ལངས་པ་རེད། འོན་ཀྱང་དཱ་བིད་ནི་ཡ་ཧོ་ཝཱ་དཀོན་མཆོག་གི་རྗེས་ནས་སེམས་ཤུགས་ཐོབ་པ་རེད། དེ་ནས་དཱ་བིད་ཀྱིས་ཡ་ཧོ་ཝཱ་དཀོན་མཆོག་ལ་སོ་སོ་རང་ཉིད་ལ་སློབ་གསོ་རྒྱག་པའི་ཆེད་དུ་སྨོན་ལམ་ཞུས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ལན་དུ། ཁྱེད་ཀྱིས་ཁོ་ཚོ་རྗེས་འདེད་བཏང་པ་ཡིན་ན། ཁོ་ཚོ་ཡིས་ཁྲིད་འགྲོ་བའི་ཚང་མ་ཁྱེད་ལ་ཚུར་ཡང་བསྐྱར་རག་གི་རེད་ཞེས་གསུངས་པ་རེད། དཱ་བིད་དང་ཁོང་གི་མི་རྣམས་ཨ་མ་ལེག་པ་རྣམས་འཚོལ་བཞིན་ཡོད་པའི་སྐབས་སུ། མི་ཞིག་གིས་ཁོ་ཚོ་ལ་ཨ་མ་ལེག་པ་གང་དུ་ཡོད་པ་དེ་ལ་ཁྲིད་འགྲོ་བ་རེད། སྐབས་དེ་དུས་ཨ་མ་ལེག་པ་རྣམས་ཀྱིས་གྲོང་ཁྱེར་མང་པོ་ཞིག་འཕྲོག་བཅོམ་བྱས་ཡོད་པ་རྐྱེན་གྱིས། ཁོ་ཚོ་དགའ་སྤྲོ་བྱས་ནས་ཐུགས་སྤྲོ་བཏང་བཞིན་ཡོད་པ་དེ་མཐོང་བ་རེད། དཱ་བིད་དང་ཁོང་གི་མི་རྣམས་ཀྱིས་ཨ་མ་ལེག་པ་རྣམས་ལ་དམག་འཐུག་བྱས་ནས་ཁོ་ཚོ་ཕམ་ཉེས་སུ་བཏང་བ་དང་། ཁོ་ཚོ་ཡིས་ཁྲིད་འགྲོ་བའི་མི་རྣམས་དང་ཁྲིད་འགྲོ་བའི་ཅ་ལག་ཚང་མ་ཡང་བསྐྱར་ཚུར་རག་པ་རེད། དཱ་བིད་ཀྱིས་སོ་སོ་ཡི་མི་གཅིག་ཀྱང་མ་ལྷག་པ་དང་ཅ་ལག་གཅིག་ཀྱང་མ་ལྷག་པ་ཚང་མ་ཁྲིད་འགྲོ་ནས་སོ་སོ་ཡི་གྲོང་ཁྱེར་ལ་ཕར་ལོག་འགྲོ་བ་རེད།